དེ་ཡང་མདོ་སྔགས་རིག་གནས་དང་བཅས་པར་གཞན་དྲིང་མི་འཇོག་པའི་མཁས་པའི་དབང་པོ་རྗེ་འཇིགས་མེད་ཐེག་མཆོག་ལགས་ནི། རབ་བྱུང་16པའི་ཤིང་རྟ་སྤྱི་ལོ་1954ལོའི་ཟླ་དྲུག་པའི་ཚེས་13ཉིན། རེབ་གོང་རིག་པ་འབྱུང་བའི་གྲོང་ཁྱེར་གྱི་ལེ་ལག་སྨད་པ་ཧ་ར་བ་དི་ཞེས་བྱ་བར་ཡབ་འཕགས་པ་སྐྱབས་དང་ཡུམ་ཀླུ་མོ་བྱམས་གཉིས་ཀྱི་སྲས་སུ་སྐུ་འཁྲུངས། དཔལ་ཚེ་བརྟན་ཞབས་དྲུང་རྗེ་འཇིགས་མེད་རིག་པའི་བློ་གྲོས་མཆོག་གིས་བྱིས་པའི་མིང་ལ་རྡོ་རྗེ་ཚེ་བརྟན་ཞེས་གསོལ་ཞིང་། བྱ་བཏང་སེམས་དཔའ་ཆེན་མོ་རྗེ་ངག་དབང་ཆོས་ལྡན་གྱི་སྐུའི་སྒྱུ་འཕྲུལ་དུ་ངོས་འཛིན་མཛད། སྤྱི་ལོ་1958ལོ་སྟེ་དགུང་ལོ་4འི་སྟེང་སྐུ་ཞབས་ཨ་རོ་རྡོ་རྗེ་འཆང་གི་མདུན་ནས་ཐུགས་རྗེ་ཆེན་པོ་11ཞལ་གྱི་དབང་དང་། དགེ་བའི་བཤེས་གཉེན་ཞིབ་ས་བློ་གྲོས་རྒྱ་མཚོའི་དྲུང་ནས་ཨ་རོ་རྡོ་རྗེ་འཆང་གི་ལམ་རིམ་གྱི་ཁྲིད་དང་། སྐྱབས་མགོན་བདུན་པའི་དྲུང་ནས་ཁོང་གི་ཚེ་རབས་རྗེས་འཛིན་གྱི་ལུང་སོགས་གསན། སྤྱི་ལོ་1959ལོ་སྟེ་དགུང་ལོ་5འི་སྟེང་། རྗེ་བཙུན་མ་དཀོན་མཆོག་སྒྲོལ་མའི་དྲུང་ནས་ཡི་གེ་འབྲི་ཀློག་གི་འགོ་བརྩམས་ཤིང་། འདོན་ཆོས་སྤྱོད་རྣམས་ཀྱང་རིམ་པར་ཐུགས་འཛིན་མཛད། སྤྱི་ལོ་1961ལོ་སྟེ་དགུང་ལོ་7པ་ནས་སློབ་གྲྭར་འགྲིམ་ཞོར་དུ་ལམ་རིམ་ཚིགས་བཅད་མ་དང་བདེ་ལམ་ཤར་སྒོམ་སོགས་ཐུགས་འཛིན་མཛད་ལ། ཉིན་རེར་བརྐྱང་ཕྱག་100རེ་མ་ཆག་པར་མཛད། སྤྱི་ལོ་1963ལོ་སྟེ་དགུང་ལོ་9འི་སྟེང་རྗེ་འཇིགས་མེད་རིག་པའི་བློ་གྲོས་མཆོག་ལ་ཐོག་མའི་མཇལ་ཁ་ཞུས་པའི་ཚེ། ཁོང་གིས་སྒྲ་རིག་པའི་བསྟན་བཅོས་ཀྱི་དཔེ་ཆ་ཞིག་གནང་བ་དང་། འཇམ་དཔལ་མཚན་བརྗོད་ཀྱི་ལྗགས་ལུང་སྩལ་བ་ནས་བཟུང་རྒྱུན་པར་འཇམ་དཔལ་མཚན་བརྗོད་ཞལ་འདོན་དུ་མཛད། སྐབས་དེ་དག་ཏུ་དགེ་བཤེས་ཆོས་ཀྱི་གྲགས་པས་བརྩམས་པའི་བརྡ་དག་མིང་ཚིག་གསལ་བའང་ཐུགས་འཛིན་མཛད། སྤྱི་ལོ་1968ལོ་སྟེ་དགུང་ལོ་14འི་སྟེང་སྨད་པ་སློབ་གྲྭའི་དམངས་སྒྲུབ་དགེ་རྒན་མཛད་ཅིང་། སྐབས་དེར་བྱ་བཏང་ཆེན་པོ་བཀྲ་ཤིས་རྒྱ་མཚོ་དང་མཁས་གྲུབ་ཆེན་པོ་བློ་བཟང་རྒྱ་མཚོ་གཉིས་ཀྱི་དྲུང་ནས་ལམ་རིམ་དམར་ཁྲིད་མྱུར་ལམ་དང་ལམ་རིམ་ཚིགས་བཅད་མ་སོགས་ཀྱི་དཔེ་ཁྲིད་དང་། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་བཤེས་ཆེན་མོ་རེབ་གོང་བ་དཔལ་ལྡན་གྱི་དྲུང་ནས་སྒྲ་དབྱངས་ཅན་མ་དང་བླ་མཆོད་ཀྱི་ཁྲིད། གྲུབ་མཐའི་སྐོར། ཀུན་མཁྱེན་ཕར་ཕྱིན་ཐག་གཅོད། གདུགས་དཀར་མཆོག་གྲུབ་མའི་འགྲེལ་བ། དོན་བདུན་གྱི་ས་ལམ་སོགས་ཀྱི་དཔེ་ཁྲིད་གསན། སྤྱི་ལོ་1971ལོ་སྟེ་དགུང་ལོ་18ཀྱི་སྟེང་མཁས་གྲུབ་ཆེན་པོ་བློ་བཟང་རྒྱ་མཚོའི་དྲུང་ནས་ཡོངས་འཛིན་དགེ་བསྙེན་གྱི་སྡོམ་པ་བཞེས། སྤྱི་ལོ་1976ལོ་སྟེ་དགུང་ལོ་23གྱི་སྟེང་ལམ་རིམ་བསྟན་འཛིན་བྱེ་བའི་འབྱུང་གནས་དང་སྔགས་རིམ་རིག་འཛིན་བྱེ་བའི་འབྱུང་གནས་གཉིས་ཤིང་དཔར་དུ་བརྐོས་ཏེ་ཁྱོན་བསྡོམས་ཚར་5000ཙམ་འགྲེམས་སྤེལ་བྱས། སྤྱི་ལོ་1978ལོ་སྟེ་དགུང་ལོ་25འི་སྟེང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོར་རྒྱུགས་འཕྲོད་དེ། ཤར་གདོང་རིན་པོ་ཆེའི་དྲུང་ནས་སུམ་རྟགས་དང་སྙན་ངག་གི་སྐོར་ཞིབ་ཏུ་སྦྱངས་པ་དང་། ལྷན་དུ་སྤྱོད་འཇུག་དངུལ་ཆུའི་ས་གཅོད་ཆེན་མོ་དང་སྦྱར་བའི་ཁྲིད་སོགས་ནང་དོན་རིག་པའི་སྐོར་མང་བོར་སློབ་གཉེར་གནང་། ལོ་དེར་བོད་ཀྱི་ཡི་གེ་ལ་བསྔགས་པ་ལྷག་བསམ་སྤྲིན་གྱི་སྒྲ་དབྱངས་དང་བསྟོད་ཚིག་ལྷག་བསམ་འཁོར་བའི་ཟེགས་མ་ཞེས་པའི་སྙན་ངག་གཉིས་བརྩམས། བོད་ཀྱི་ཡི་གེ་ལ་བསྔགས་པ་ལྷག་བསམ་སྤྲིན་གྱི་སྒྲ་དབྱངས་ལ་སྐབས་དང་པོའི་སྦྲང་ཆར་རྩོམ་རིག་གི་བྱ་དགའ་ཨང་དང་པོ་ཐོབ། སྤྱི་ལོ་1989ལོ་སྟེ་དགུང་ལོ་26གི་སྟེང་། ཤར་གདོང་རིན་པོ་ཆེ་མཆོག་གི་བཀའ་བཀོད་ལྟར་བྱ་ཁྱུང་ཨ་ར་པ་ཙའི་སྒྲུབ་ཁང་གི་སྐུ་བརྙན་རྣམས་ཀྱི་སྲོག་ཤིང་དང་གཟུངས་གཞུག་གི་དངོས་པོ་ཚགས་ཐོན་པར་བསྒྲུབས་ཤིང་། སྤྱན་རྩེའི་མ་ཎི་ཞེས་གྲགས་པའི་མཚན་སྙན་ཅན་དེས་མཚོན་པའི་ཕྱོགས་དེ་དག་གི་མ་ཎི་འཁོར་ཆེན་མང་བོ་བསྐོར་ཞིང་། དེ་དག་འགའ་ཞིག་གི་རྟེན་ཡིག་ཀྱང་བྲིས་པར་མ་ཟད། སྐབས་དེར་གོང་རིམ་ལ་སྐྱབས་མགོན་བདུན་པ་མཆོག་དཀར་འདོན་ཞུ་གཏུག་གི་ཡི་གེ་བྲིས་པ་སོགས་བསྟན་འགྲོར་སྨན་པའི་བྱ་བ་མང་པོ་བསྒྲུབས། སྤྱི་ལོ་1980ལོ་སྟེ་དགུང་ལོ་27གྱི་སྟེང་། རྗེ་འཇིགས་མེད་རིག་པའི་བློ་གྲོས་ཀྱི་དྲུང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སྟེ་མཚན་ལ་འཇིགས་མེད་ཐེག་མཆོག་ཅེས་གསོལ། སྤྱི་ལོ་1981ལོ་སྟེ་དགུང་ལོ་28ཀྱི་སྟེང་རྗེ་འཇིགས་མེད་རིག་པའི་བློ་གྲོས་ཀྱི་མདུན་ནས་བསླབ་གཞི་ཡོངས་སུ་རྫོགས་པ་དགེ་སློང་གི་སྡོམ་པ་མནོས་ཏེ་རོང་བོ་དགོན་ཆེན་གྱི་ཆོས་གྲྭར་ཞུགས། གསང་འཛིན་གྲུབ་པའི་དབང་ཕྱུག་མཁས་བཙུན་ལུང་རིགས་རྒྱ་མཚོ་དང་། གྲུབ་ཆེན་ཆོས་པ་རིན་པོ་ཆེ་གཡུལ་གཞུང་འཇམ་དབྱངས་དགེ་འདུན་རྒྱ་མཚོ། བསེ་རྡོ་རྗེ་འཆང་བློ་བཟང་དཔལ་ལྡན་ཆོས་ཀྱི་རྡོ་རྗེ་སོགས་ཀྱི་ཞབས་པད་ཚུལ་བཞིན་བསྟེན་ཏེ། དབང་ཁྲིད་མན་ངག་གི་གདམས་པ་མང་བོ་གསན་ཞིང་། ཁྱད་པར་དུ་སྨྲ་བའི་དབང་ཕྱུག་རྗེ་དགེ་འདུན་བསྟན་འཛིན་གྱི་དྲུང་ནས་བསྡུས་གྲྭ་ནས་འདུལ་བའི་བར་གྱི་བཀའ་པོད་གཞུང་ལ་སློབ་གཉེར་བརྡར་ཤ་ཆོད་ངེས་སུ་གནང་བ་དང་ཆབས་ཅིག་ རྗེའི་གསུང་འབུམ་དང་ཁོང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོའི་གསུང་འབུམ་གྱི་ལུང་རྒྱུན་སོགས་བུམ་པ་གང་བྱོའི་ཚུལ་དུ་གསན། དགའ་བྱང་ལྷ་རམས་པ་དགེ་བཤེས་ཤེས་རབ་ཀྱི་དྲུང་ནས་རྡོ་རྗེ་ཐེག་པའི་ས་ལམ་སོགས་ལ་གསན་བསམ་མཛད། སྤྱི་ལོ་1984ལོ་སྟེ་དགུང་ལོ་31གི་སྟེང་དམར་ཁྲིད་མྱུར་ལམ་གྱི་ཁྲིད་ཡིག་ཟིན་བྲིས་སྙན་བརྒྱུད་གཏེར་གྱི་ཁ་བྱང་དང་། འཇམ་དཔལ་ཞལ་ལུང་གི་ཟིན་བྲིས་ལེགས་བཤད་རི་མོའི་དོ་ཤལ་གཉིས་བརྩམས། དུས་འཁོར་གྲྭ་ཚང་གི་ཨ་ཁུ་འཇམ་དཔལ་གྱི་མདུན་ནས་རྩིས་གཞུང་ལ་སྦྱངས་ཏེ་ལོ་རེར་གླང་རྩིས་འགྲེལ་བཤད་དང་བཅས་པ་དུས་འཁོར་གྲྭ་ཚང་གི་ཕྱག་ལེན་བཞིན་སྤེལ། ལོ་དེར་རོང་བོ་དགོན་ཆེན་གྱི་གདན་རབས་རྫོགས་ལྡན་གཏམ་གྱི་རང་སྒྲ་བརྩམས་ཤིང་། སྔ་རྗེས་སུ་ཐང་སན་བླ་མའི་རྟོགས་བརྗོད་དང་ཚན་རིག་པ་ཞིག་གིས་སངས་རྒྱས་ཆོས་ལུགས་ལ་ཞིབ་འཇུག་བྱས་པའི་སྙན་ཞུ་ཞེས་པའི་དཔེ་དེབ་གཉིས་བོད་ཡིག་ཏུ་ཕབ་བསྒྱུར་མཛད། སྤྱི་ལོ་1985ལོ་སྟེ་དགུང་ལོ་32གི་སྟེང་བྲག་དཀར་སྒོམ་ཁང་གི་རྟེན་གཙོར་ཇོ་སྐུ་བཞེངས་པ་དང་། པཎ་ཆེན་ཐམས་ཅད་མཁྱེན་པ་ལས་འཇིགས་བྱེད་དཔའ་བོ་གཅིག་པའི་དབང་གསན་ཅིང་། སྔ་ཕྱི་འདི་དག་ཏུ་འཇིགས་མཛད་དཔའ་བོ་གཅིག་པའི་ལས་རུང་གི་བསྙེན་པ་སྦྱིན་སྲེག་དང་བཅས་པ་ལན་གཉིས་དང་། རྒྱལ་ཚབ་རྡོ་རྗེ་འཆང་གི་ཞལ་བཀོད་ལྟར་ཚོ་འདུ་གྲུབ་ཆེན་འཇིགས་མེད་ཆོས་དབང་ཉི་མ་དང་ལྷན་དུ། འཇིགས་བྱེད་13པའི་བསྙེན་པ་ཁ་སྐོང་དང་བཅས་པ་མཛད། ལེགས་ཚོགས་ཀྱི་རྟེན་འབྲེལ་ལ་དམིགས་ཏེ་རྒྱུད་པ་གྲྭ་ཚང་གི་འདུ་ཁང་གི་གྲལ་མགོར་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོའི་འདྲ་སྐུ་བཞེངས། སྤྱི་ལོ་1987ལོ་སྟེ་དགུང་ལོ་34འི་སྟེང་། རེབ་གོང་མི་རིགས་སློབ་འབྲིང་གི་དགེ་རྒན་རྣམས་ལ་མངོན་བརྗོད་རྒྱ་མཚོའི་ཆུ་ཐིགས་ཀྱི་དཔེ་ཁྲིད་གནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གི་བཀའ་ལྟར། ཀྲུང་གོའི་བོད་བརྒྱུད་མཐོ་རིམ་ནང་བསྟན་སློབ་གླིང་གི་སློབ་དཔོན་དུ་ཕེབས། ལོ་སྔ་ཕྱི་རྣམས་སུ་རེབ་གོང་གི་རྡོ་རྗེ་རྫོང་དགོན་པ་དང་ཚ་རྒྱུད་དགོན་པ། དགེ་སྟེང་དགོན་པ་སོགས་སུ་ཕེབས་ནས་ལེགས་བཤད་ཀྱི་ཆར་བ་ཅི་འདོད་དུ་ཕབ། 1988ལོ་སྟེ་དགུང་ལོ་34འི་སྟེང་། མར་ནང་རྡོ་རྗེ་འཆང་གི་གསུང་འབུམ་འཕྲལ་པར་དུ་བཏབ་སྟེ་དཔེ་རྒྱུན་སྤེལ་བ་དང་། ཕྱོགས་ཡར་མར་ནས་ཕེབས་པའི་བླ་སྤྲུལ་དང་དོན་གཉེར་ཅན་དག་ལ་དབུ་ཕར་གྱི་རྩིས་གཞུང་ཆེན་མང་པོའི་བཤད་ཁྲིད་གནང་། 1989ལོ་སྟེ་དགུང་ལོ་36གི་སྟེང་། ལེགས་བཤད་རིན་པོ་ཆེའི་མཛོད་ལས་བྱུང་བའི་བོད་བྱང་ཤེས་རིག་སྐོར་གྱི་ཟིན་ཐོ་ཞེས་པ་བརྩམས་གནང་མཛད་པར་རྒྱལ་ཁབ་རིམ་པའི་བྱ་དགའ་ཐོབ། སྤྱི་ལོ་1991ལོ་སྟེ་དགུང་ལོ་38ཀྱི་སྟེང་། བཀའ་འགྱུར་བ་རྗེ་དགེ་འདུན་བསམ་གཏན་མཆོག་ལ་རྒྱལ་བའི་བཀའ་འགྱུར་རོ་ཅོག་གི་ལུང་ཞུས་ཏེ་གསན་བཞེས་མཐར་ཕྱིན་པར་མཛད་པར་མ་ཟད། བསྟན་འགྱུར་ལས་ལུང་རྒྱུན་གང་བཞུགས་གསན། དེའི་ཐོག་མཐའ་བར་གསུམ་དུ་སྦྱིན་བདག་གི་མཐིལ་བྱས། སྐབས་དེར་ཕར་ཕྱིན་ཀུན་ལས་བཏུས་པ། བཤད་མཛོད་རིན་པོ་ཆེའི་དོ་ཤལ་སོགས་ལྗགས་རྩོམ་མང་པོ་མཛད་ཅིང་། དབྱར་གཞུང་ཆོས་པ་རིན་པོ་ཆེ་དང་ཨ་ལགས་ཁ་སོ་ཚང་། ཨ་ལགས་རོང་བོ་ཚང་། ཨ་ལགས་མཁན་ཆེན་ཚང་། རྒྱལ་ཁབ་རིམ་པའི་ལས་བྱེད་རྣམས་དང་ལྷན་དུ། ལྷ་ལྡན་གཙུག་ལག་ཁང་དུ་སྐྱབས་མགོན་རིན་པོ་ཆེའི་སྤྲུལ་སྐུ་ཐུགས་ཐག་གཅོད་པར་ཕེབས། སྤྱི་ལོ་1992ལོ་སྟེ་དགུང་ལོ་39འི་སྟེང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོར་ཕེབས་ནས། བོད་སྐད་ཡིག་སྡེ་ཁག་གི་སྦྲག་ཁྲིད་འཛིན་གྲྭའི་སློབ་མ་ཡོངས་ལ་དཔེ་ཁྲིད་གནང་། ལོ་དེའི་ཟླ་4པའི་ཚེས་19ཉིན། ཁུལ་དང་རྫོང་གཉིས་ཀྱི་འགོ་འདྲེན་དང་གདན་སའི་བླ་མ་ལས་སྣེ་བ་དག་གི་བཀའ་བཀོད་ལྟར། ཤར་བླ་བྲང་ཆེན་མོར་ཕེབས་ནས་སྐྱབས་མགོན་བརྒྱད་པ་མཆོག་གི་ཡོངས་འཛིན་དུ་བཞུགས། སྐབས་དེ་ཤུལ་དུ་དབུ་མའི་ཕྱག་མཛོད་གཟུར་གནས་རིག་པའི་ལམ་བཟང་དང་། རྗེ་འཇིགས་མེད་རིག་པའི་བློ་གྲོས་ཀྱི་རྣམ་ཐར་ཁ་སྐོང་སྐལ་ལྡན་མེ་ཏོག་བཞད་པའི་འཁྲི་ཤིང་དང་། བོད་བརྒྱུད་ནང་བསྟན་ལྷ་ཚོགས་ཆེན་མོ་སོགས་བརྩམས། 1993ལོ་སྟེ་དགུང་ལོ་40འི་སྟེང་རྡོ་རྗེ་འཆང་འཇིགས་མེད་དམ་ཆོས་རྒྱ་མཚོའི་འཕྲིན་ལས་ཀྱི་རྒྱུན་བསྐྱངས་ཏེ། རོང་བོ་རྒྱུད་པ་གྲྭ་ཚང་གི་ཆོས་སྲིད་གཉིས་ཆར་ལ་བསླབ་སྟོན་གནང་བར་མ་ཟད། ལམ་རིམ་བློ་སྦྱོང་དང་། སྔགས་རིམ་སྙིང་པོ་རིག་འཛིན་བྱེ་བའི་འབྱུང་གནས། ཁྲི་རྒྱལ་མཚན་སེང་གེའི་བསྐྱེད་རིམ་གྱིས་མཚོན་པའི་མདོ་སྔགས་ཀྱི་ཟབ་ཁྲིད་མང་པོ་གནང་། སྤྱི་ལོ་1994ལོ་སྟེ་དགུང་ལོ་41གི་སྟེང་མཚོ་སྔོན་མི་རིགས་སློབ་གླིང་གི་གདན་ཞུས་ལྟར་སློབ་གླིང་དུ་ཕེབས་ནས། ཡོངས་འཛིན་འཇམ་པའི་དབྱངས་བློ་བཟང་དཔལ་ལྡན་གྱི་ཆབ་ཤོག་གི་དཔེ་ཁྲིད་གནང་། སྤྱི་ལོ་1995ལོ་སྟེ་དགུང་ལོ་42ཀྱི་སྟེང་རོང་བོ་རྒྱུད་པ་གྲྭ་ཚང་དུ་ལས་བྱེད་མཐར་ཐུག་དང་། གསང་བདེ་འཇིགས་གསུམ་གྱི་དཀྱིལ་འཁོར་སོ་སོའི་ཐུགས་རྩིས་དཀའ་གནད་ཀྱི་མཛུབ་ཁྲིད། ཆོས་བརྒྱུད་ལྕགས་འཁོར་གྱི་སྦྱོར་དངོས་མཇུག་གསུམ་ཐད་ལ་ཞལ་ཤེས་དང་སྙན་བརྒྱུད་མན་ངག་རྣམས་ལས་འཕྲོས་ཏེ་ཞལ་བཀོད་མང་པོ་གནང་། དམ་པ་ཁོང་གིས་རོང་སྟོན་བརྒྱུད་པ་ཆེན་པོ་བསྟན་འཛིན་འཇིགས་མེད་སྐལ་ལྡན་མཆོག་དགུང་ལོ་16གི་སྟེང་དུ་འཕགས་པ་ཐུགས་རྗེ་ཆེན་པོའི་དབང་གིས་རིམ་པ་རྣམས་བུམ་པ་གང་བྱོའི་ཚུལ་དུ་བསླབས་ཏེ། རོང་བོ་ཤ་བུ་ནར་ནས་ཐུགས་རྗེ་ཆེན་པོའི་དབང་ཐོག་མ་དེ་གནང་བར་མ་ཟད། གདན་སའི་བླ་སྤྲུལ་དུ་མ་མཚན་ཞབས་སུ་བསྐོ་བཞག་མཛད་དེ། སློབ་གཉེར་གྱི་མཐུན་རྐྱེན་རྒྱ་ཆེར་བསྒྲུབས། བླ་མ་བསེ་རྡོ་རྗེ་འཆང་གིས་བརྩི་བཞག་མཛད་ནས་བསྔགས་བརྗོད་ཀྱི་མེ་ཏོག་ཆེས་ཆེར་ཕབ། 1996ལོ་སྟེ་དགུང་ལོ་43གྱི་སྟེང་། དཔལ་ཆེན་མཁན་ཆེན་རིན་པོ་ཆེ་བློ་བཟང་ཡོན་ཏན་བཟང་པོའི་གདན་ཞུ་ལྟར། སོ་ནག་དགེ་ལྡན་བཀྲ་ཤིས་ཆོས་གླིང་དུ་ཕེབས་ནས་དགའ་ལྡན་ལྷ་བརྒྱ་མ་དང་། སྐྱབས་ཁྲིད་བསྟན་པའི་འཇུག་སྒོ། སྤྱོད་འཇུག་ཆེན་མོའི་ཁྲིད་སོགས་ཀྱི་གསུང་ཆོས་མཐའ་ཡས་པ་བསྩལ་ཏེ། དོན་གཉེར་ཅན་རྣམས་ཀྱི་རེ་བ་ཡར་ལྡན་དུ་བསྐངས། མཚོ་སྔོན་ཞིང་ཆེན་ནང་བསྟན་མཐུན་ཚོགས་ཀྱིས་ཞིང་ཆེན་ནང་བསྟན་རིག་གནས་སྒྱུ་རྩལ་བོད་ཀྱི་ཆེད་ལས་མཁས་པའི་ཐོབ་ཐང་ཕུལ། ལོ་དེར་སྐྱབས་མགོན་ཞྭ་དཀར་བའི་མཆོག་སྤྲུལ་རིན་པོ་ཆེའི་ཡོངས་འཛིན་དུ་བཞུགས་ཤིང་། རྒན་གྱ་བཀྲ་ཤིས་དགེ་འཕེལ་གླིང་གི་གདན་ཞུ་ལྟར་ཕེབས་ནས་གྲྭ་བཙུན་རྣམས་ལ་བླ་མཆོད་ཀྱི་ཁྲིད་སོགས་གནང་། 1998ལོ་སྟེ་དགུང་ལོ་45འི་སྟེང་། རྔ་ཡུལ་ཀིརྟི་དགོན་ནང་བསྟན་སློབ་གླིང་གི་གདན་ཞུ་ལྟར་ཕེབས་ཤིང་། ཐོན་མིའི་ཞལ་ལུང་དང་སྙན་ངག་སྤྱི་དོན། སྙན་ངག་དཔེར་བརྗོད་བདུད་རྩིའི་མཆོད་ཡོན། ཕོ་ཉ་གཞོན་ནུ་དོན་གྲུབ་དངོས་གཞིའི་འཕྲིན་དང་བཅས་པའི་བཤད་ཁྲིད་དང་། སུམ་རྟགས་རྩ་བའི་ལུང་སོགས་ཀྱང་གསུངས། གྲྭ་ཚང་གཞུང་ལ་རྗེ་འཇིགས་མེད་དམ་ཆོས་རྒྱ་མཚོ་དྲང་ངེས་འགྲེལ་ཆེན་གྱི་དབུ་ནས་རྣམ་ཐར་སྒོ་གསུམ་བར་གྱི་ཁྲིད་དང་། འཇིགས་བྱེད་རྟོགས་ལྡན་གྱི་རྩ་བའི་ལུང་དང་། ཀིརྟི་སྐུ་ཕྲེང་བཅུ་པའི་གསུང་རྣམ། རྟེན་འབྲེལ་བསྟོད་པ་སོགས་ཀྱི་ལུང་གནང་། 1999ལོ་སྟེ་དགུང་ལོ་46སྟེང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་གདན་ཞུ་ལྟར་ཕེབས་ནས། དེང་རབས་ཀྱི་མཐོང་ཐོས་གོམ་པའི་གཏམ་སྣ་ཚོགས་ལས་བརྩམས་པའི་གོ་སླ་བའི་སེམས་ཁམས་རིག་པ་དང་། རིག་གནས་ལྔའི་རྣམ་གཞག་སོགས་ཀྱི་འཆད་ཁྲིད་གནང་། ལོ་དེར་མཚོ་སྔོན་ནང་བསྟན་སློབ་གླིང་གི་གདན་འདྲེན་ཞུས་པ་ལྟར་ཕེབས་ཏེ། མཚོ་སྔོན་ནང་བསྟན་སློབ་གླིང་སྐབས་དང་པོའི་བླ་མ་འཛིན་གྲྭའི་སློབ་དཔོན་དུ་བཞུགས་པ་དང་། རོང་གིས་སེམས་ཁམས་རིག་པ་དང་བོད་བརྒྱུད་ནང་བསྟན་ཞེས་པ་བོད་ཡིག་ཏུ་བསྒྱུར་རྩོམ་མཛད། 2000ལོ་སྟེ་དགུང་ལོ་47སྟེང་སི་ཁྲོན་ཞིང་ཆེན་གྲངས་ཉུང་མི་རིགས་སྐད་ཡིག་ཞིབ་འཇུག་ཁང་གིས་ཞིབ་འཇུག་པར་གདན་འདྲེན་ཞུས། 2001ལོ་སྟེ་དགུང་ལོ་48བཞེས་པ། ཧོར་ཟླ་10པའི་ཚེས་29ཉིན། སྐུ་ཚེ་འདིའི་འཕྲིན་ལས་ཀྱི་མཇུག་རེ་ཞིག་བསྡུས་ཏེ། རང་གི་གདན་ས་དམ་པ་རོང་བོ་དགོན་ཆེན་དུ་དགོངས་པ་རྫོགས། སྐུའི་ཉིན་བྱེད་རེ་ཞིག་ནུབ་གྱུར་ཅིང་། གསུང་རྩོམ་སྦྲང་རྩིའི་རོ་མངར་ལྡན་པའི་རྒྱུན། ཐུགས་རྗེ་མངའ་བ་རྒྱལ་བའི་འཕྲིན་ལས་ལྟར། ས་ཆེན་ཁྱོན་འདིར་ཉམས་པ་མེད་གྱུར་ཅིག།